ཡི་ཀ་རྒྱལ་བ་རིན་པོ་ཆེ་ན་ཨ་མ་རྗེ་བཙུན་པདྨའི་བྱིན་རླབས་རེད་ཀ། སྲུང་མ་གོ་ནས་ཡོད་མཁན་ང་ཚོར་རོགས། ང་ཧོ་ཞོག་འདུག་ག་ཇོ་ཞོག་པས། འོ་ཁོ་ང་མ་ཁུ་འདུག་དེ་ནས་ཚང་མའི་སྔོན་ལ་རབ་རྒྱས་ལ་རབ་རྒྱས་རབ་བརྟན་ལ་ཁོང་ལ་ཐུགས་རྗེ་ཆེ་ཞུ། ངས་ཁོང་ལ་ཞུ་བ་ཕུལ་པས་ང་ཇོ་ཇོ་ལོ་ཞིག་ཕུལ་ཆོག་ཅེས་ཞུ་ན་ངས་ཕྲུ་གུ་བཞི་ཀ་ཊི་སི་ཡིན་ན་བདམས་ཏེ་ཞུ་སོང་དེ་ཕུལ་དེ་སོང་། དེ་ནས་ཡང་ནས་ལྟོས་ཞུ་ན་ངས་ཕྲུ་གུ་བཞིའི་ནང་ནས། གསུམ་པོ་ད་མ་ནི་ངེད་རང་ཁོ་རང་ཨག་གླིང་ནས་བཏང་སྟེ་བེ་ལ་ཀོ་པི་ཚོགས་པ་ལོ་13་འདུག་སྟེ་ང་ན་རེད། གསུམ་པ་ངའི་ནང་ད་ཨག་ས་ངེད་རང་བོ་ས་ཁོང་ཁ་ནས་སྦྱངས་བསྡད་ཡ་རེད། ཕྲུ་གུ་ཆེ་བོ་དྲུག་པ་ཚོགས་པ་མ་ཟད་ཡིན་ནང་ཁོ་རང་ཁོའི་ནང་དེ་བོད་པའི་བག་ཆགས་པོ་ཡོད། དེ་ནས་དག་ས་ཨོ་སི་ཀྲེ་ལི་ཡ་ཐོན་མི་སེ་མོ་ལ་རག་ལས། ངེད་ཚ་ཚང་མ་ལ་དྭགས་པ་ཐུགས་རྗེ་ཆེ་ཞུ་དགོས། ང་ཞེ་ཉིས་ཆ་ཐུགས་རྗེ་ཆེ་ཞུ་དགོས་རེད། ཅི་ཟེར་ན། ང་ཞ་ཡིན་ནི་ལྡི་ལི་ཡ་ཚ་ན་བོད་ཡར་རུ་མ་ནི་མེད་ཀྱག་འདུག་ས། དེ་ནི་ཀ་རུ་ཚ་ན་བོད་པའི་ཁེ་ནོག་ལེ། འཛམ་བུ་གླིང་གང་པ་ང་བོད་པའི་བཀའ་དྲིན་ལ་འཁོར་ནོག་ལེ། བོད་པ་ཐུགས་རྗེ་ཆེ། Thank you very much. ཨིན་ན་ཁ་ཐུག་ལོག་འགྲོ་རོགས་ངས་སེམས་ན་ཨ་མ་རྗེ་བཙུན་པདྨ་རྒྱལ་བ་རིན་པོ་ཆེ་བྱིན་རླབས་རག་ག་མི་རག་ནས་སྐད་དེ་ན། ད་ཉོན་ལེ། ང་མི་ཕལ་པ་ཞིག་ཡིན་ནོག་པ་ལེ། ང་བདག་འཛིན་ཡོད་ཀྱག་ཨི་གོ་ཡོད་ཀྱག་ཕོ་སོ་ཡོད་ཀྱག་ཀྲོག་ཀྲོག་ཡིན་ནོག་མ་གར། རྒྱལ་བ་རིན་པོ་ཆེ་བོད་དོན་ཨ་མ་རྗེ་བཙུན་པདྨ་ཊི་སི་རེད་ཟེར་ན་ང་བདག་འཛིན་མེད་ཀ། དེ་ན་ང་ཞའི་ཨ་ཕ་ལེ་སྐུ་ཞབས་བཀྲ་ཤིས་དར་རྒྱས་ཟེར་དེ་ན་ང་ལབ་སྟེ་སོང་སྟེ་འདོད་ངས་ཡང་བསྐྱར་རྒན་ལ་ཁྱེར་ཟེར་ལེ་བོད་ལ་ཞབས་ཏོག་ཞུ་རྒྱུ་མི་ཤེས་པར་དུ་ཐུགས་རྗེ་ཆེ།